House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ལ་ར་བཞི་ཁྱི་ལ་ཞིག་རེད། གཉིས་བཞི་ཁྱི་ལ་ཡ། བྱས་མི་འདི་ཟ་ཡ་རེད། ཨ་ཡ། ཨོ་དེ་འདྲ་ཞིག་རེད་ཤག་ད། ཨམ་ལེཊ་གཉིས་ཆ་ཞོ་བྱས་ནས་པོ་རོ་ཊ་རེད་ཤག་ཨོ་འདི་བྱས། འདི་སི་རེད་དེ། ཞོ་བྱས། སི་པན་བྱས། ཨམ་ལེཊ་བྱས། པོ་རོ་ཊ། ཨོ་འདི་ཚོ་བྱས། ལགས་སོ། ཨ་ནི་བཞག་གིན་ད། རྣམ་པ་ཚོ་ཨ་ནི་ད་བྷི་རེག་ཕ་སི་ཕྱི་དྲོ་དྲག་ཞིག་ཡིན་ནས་ད་བྱས་མེད་རེད། གང་ཡིན་ཟེར་ད་ཡིན་ང་ཨེ་པོ་མེན་ཊི་བྱས་ཡོད་པ་དེ་རོགས་པ་དེ་ཕ་གི་སྔ་ས་འགྲོ་ཡ་གི་ཅིག་ཕ་གི་ལ་ཨེ་པོ་མེན་ཊི་བྱས་ལས་ཀ་ཅིག་རག་དོ་མོ་རང་ལ་ཡ། གང་ཡིན་ཟེར་ན་བུ་མོ་རུ་ར་མོ་རང་ལ་དེ་ག་ས་ཕ་གི་གྲབས་ཤག་གི་ཐོག་ནས་དེ་འདྲའི་ཐོག་ལ་ཡ་དེ་བི་ཊི་ཕུལ་ཐོག་ 350,000་ནས་བྱེད་ངེས་ཟེར་ཟླ་བ་ལ། དེ་འདྲའི་ཐོག་དམིགས་བསལ་ཅིག་རག་ཡ། རྗེས་ལ་ཕར་འགྲོ་དུས་ཙམ་པ་དེ་ད་ཡང་ཀེན་སེལ་བྱས་བྱས་མོ་རང་གིས་འདི་ཐག་རིང་པོ་བྱས། ཐག་རིང་པོ་ཟེར་ན་འདི་ཕ་གི་ལ་མི་ཡག་པོ་ཡོད་མ་རེད་ཟེར་འདྲ་བཤད་འདུག་ཟེར། གང་ཞིག་ད་ག་རེ་ཡིན་མིན་གང་ཞིག་གོ་ཚུགས་མེད་རེད་བ། དེ་འདྲ་འདུག་བ། བོད་པ་ཁ་ཤས་ཅིག་དང་པོ་འོ་ནས་འགྲོ་གི་ཡིན་ལབ་རོགས་པ་བྱས་བསམ་ད་དེ་ཡང་རྗེས་ལ་འགྲོ་གི་མེད་ཟེར་ཡ། ཁྱད་མཚར་དེ་བཤད་འདུག་མི་གྲ་སྒྲིག་བྱེད་པ་ར་ཞིག་འདི་ཡང་འགྲོ་གི་མེད་ཡ་འདྲ་བ། དེ་འདྲ་ཇོག་ཚ་བོ་དང་དེ་ཆོ་རུང་ཧ་ལམ་རྩེད་མོ་རྩེ་གི་ཡོད་འདྲ་བ་འདུག་བྱ་རྒྱུན་ཞུས་དེ་འགྲོ། ད་རྗེས་ལ་དེ་འདྲ་བྱས་འགྲོ་ཡ་ཁོ་ར་མ་རེད་ཤག་འོ་ནས་བསམ་བཏང་པ་རེད། ཅིག་རོགས་པ་བྱས་བསམ་བློ་བཏང་དེ་ཡང་ཅིག་ཡ་མ་ཁ་ཅིག་དེ་དང་པོ་ཁྱེར་བཤད་བཅུག་གི་ཡིན་ས་ཡིན། ཞོགས་ཀ་དང་ཆུ་ཚོད་9་པ་ཐོན་གྱི་དེ་ལབ་རེད། ད་ཡང་ཅིག་འགྲོ་གི་མེད་ཟེར་བ་ལས་དེ་ཁྱད་མཚར་རེད། དེ་ཡིན་ན་དང་པོ་ཁོ་རང་དགོང་དག་ཁོ་རང་ནང་ལ་ལན་སྐྱེལ་དགོས་རེད། ང་གྲ་སྒྲིག་བྱོས་པ་ར་ཞིག་བསྡད་ཡིན་དེ་ཚོ་ཕ་གི་ལས་དེ་འགྲོ་ཡ་མེད་ཞིག་ག་རེ་ཡིན་ཞིག་ཧ་སང་དེ་མི་ཡག་པོ་ཡོད་མ་རེད་ཞེ་དྲག་འོ་ཁྱད་མཚར་དེ་ཞིག་རེད། ཆོ་མེད་རྒྱུ་རེད། ཨོ་དེ་འདྲ་ཞིག་རེད། ལྕགས་སྲིན་པོ་འདུག་ཏག་ཏག་མེད་རྒྱ་འགྲོ་ཞིག་འདུག་ཡིན་ནའི་ད་གལ་མི་འདུག་ཨོ་འདི་ཞུ་ཡ་ཡིན། རྣམ་པ་ཚོ་རྗེས་མ་དེ་འདྲ་རེ་རག་པའི་རྣམ་པ་ཚོ་བསམ་བློ་ཡག་པོ་བཏང་བ་མ་གཏོགས་དེ་འདྲ་མགོ་སྐོར་ཡོང་བ་ཞིག་ཡག་པོ་མ་རེད་བསམ་བློ་བཏང་བ་རེད། ཨོ་འདི་ཞུ་ཡ། ཨ་ཡ་ད་དེ་ཁྱེར་འོང་ད་འདི། ཨ་ཡ། ཨ་ཡ། ཨོ་དེ་ལས་ད་དེ། དེ་སྒོ་ང་གཉིས་ཁྱེར་སླེབས་སོང་ཨ། སྒོ་ང་གཉིས་དང་འདི་ཁྱེར་སླེབས་སོང་། ཨ་འདི་ཁྱེར་སླེབས་སོང་། ཨོ་འདི་ད་ངའི་རོགས་པ་ངའི་སྤུན་ཀྱག་སྒོ་ང་ཟ་གོ་ད་ང་རེད། ད་ཁོས་གཉིས་ཁྱེར་ལ་ར་ཁོས་བཞི་ཁྱེར་སླེབས། ད་གང་ཞིག་ད་ཟ་ཡར་བྱས་མེད་རེད། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་བོད་མི་རྣམ་པ་ཚང་མ་ལ་ཡང་ནི་གུས་པས་བསྟན་འཛིན་རྡོ་རྗེ་ནས་བཀྲ་ཤིས་བདེ་ལེགས་དེ་ཚོད་འདི་ལས་ཞུ་ཡས། ད་ད་ལྟ་ངས་གཅིག་གསལ་བཤད་བྱས་ཏེ་ཟིན་ལྷག་དེ་ཞེས་པ་གང་ཡིན་ཟེར་ན། ད་ལྟ་ང་ཚོ་དེ་ལ་ཡང་ནི་ཞྭ་རུ་རྙིང་པ། སྦེལ་ཀོབ་པའི་ཞྭ་རུ་རྙིང་པ་ཀེམ་དང་པོ། ཨོ་དེ་ལ་ཡང་ནི་ང་ཚོ་ད་བཀའ་འགྱུར་དེ་ལོ་གོ་རེད། ཨ་ནི་གྲྭ་པ་150་ཐུབ་ཟེར་གདན་འདྲེན་ཞུས་ཡོད་རེད། ད་ང་ཚོ་སྤྱི་ཁང་ལ་འདུག་ཟེར་ནས་བས་ནི་ད་ཁོང་བཀའ་འགྱུར་ཀློག་གནང་གི་ཡོད་རེད་ཞུ་ཡས། འདི་གྲྭ་པ་དེ་ཨ་ནི་ང་ཚོ་བཀྲ་ཤིས་ལྷུན་པོ་ནས་འདུག་ཟེར་ནས་གདན་འདྲེན་ཞུས་ཡོད་རེད། གྲྭ་པ་150་གི་ལོ་གོ་རེད། ཨ་ནི་ཁོ་རང་ཚོ་ལ་གསོལ་ཇ་དང་གང་ཅིའི་ཐོག་ནས་གྲ་སྒྲིག་དང་ཚང་མ་སྔ་ས་གང་ཡིན་མིན་ཡག་པོ་ཞུས་བཞག་ཡོད་རེད་ཚང་མ་ལ། ཨ་ནི་འདི་མ་ཟད་སྤྱི་བཏང་གི་ད་ང་རང་ཚོ་ཀེམ་གྱི་ནང་གི་ད་ཞིག་གི་ཡོད་ན་མེད་ན་ཞིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་བཀའ་འགྱུར་བསྟན་འགྱུར་ཀློག་དགོས་དེ་རྒྱུ་མཚན་དེ་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། ག་རེ་ཡིན་མིན་འོ་འདི་བྱས། ཨ་ནི་འདི་གྲྭ་པ་150་འདུག་ཟེར་ནས་ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་ཀློག་ཡ་འདུག་ཕེབས་བསུ་ཞུས་ཡོད་རེད། ཨ་ནི་འདི་ནང་བཞིན་ཁོ་རང་ཚོ་དེ་ཀློག་ཨ་ནི་འདི་ནང་བཞིན་ཞོགས་ཀའི་ཞོགས་ཇ་དང་གང་ཅིའི་ཐོག་ནས་གྲ་སྒྲིག་གནང་མ་ང་རང་ཚོ་ཀེམ་དང་པོ་གི་ཨ་ནི་སྤྱི་མི་ལགས་ཁོ་རང་གིས་འདུག་གྲ་སྒྲིག་གནང་བཞག་ཡོད་རེད། ཨ་ནི་ཇོ་དཔོན་དང་ཚང་མ་འདུག་ཕེབས་ཡོད་རེད་ཞུ་ཡ། ལགས་སོ། ཨ་ནི་ད་ག་རེ་རྣམ་པ་ཚོ་ཨ་ནི་ཚང་མས་འདི་ཐུགས་ལ་བཞག་ནས་ཨ་ནི་ང་རང་ཚོ་ཀེམ་འདི་ག་འདྲས་ཡར་རྒྱས་བཏང་བའི་ག་འདྲས་བྱེད་དགོས་འདི་ང་རང་ཚོ་མི་མང་ཚོ་ལག་པ་ལ་རེད་ད། ཡག་པོ་བྱས་ནས་བསམ་བློ་བཏང་དགོས་ད། ཨ་ནི་འཆམ་པོ་བྱེད་དགོས་འདི་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ། ཚང་མ་ལ་གཅིག་གིས་གཅིག་ཁ་བཏང་རེ་མེད་པ་བྱས་རེད་བ། ག་འདྲས་བྱེད་མིན་ཚང་མ་རུག་རུག་བྱས་ནས་འཆམ་པོ་བཟོ་བསྡད་པའི་ཐབས་ཤེས་དེ་ཅིག་དཔེ་མ་སྲིད་བྱེད་དགོས་ད། ང་རང་ཚོ་ཀེམ་ནང་ལོགས་ལ་ནས་སོ་སོ་ནང་ཁུལ་འོ་འདི་ཞུ་ཡ་ཡིན། ད་ཞུ་འདོད་རེ་བྱུང་སོང་རོགས་ད་རེད། ཨ་ནི་བཀའ་འགྱུར་ལོ་རྒྱུས་ཟེར་ཡ་དེ་དཔེ་མ་སྲིད་ཡག་པོ་ཞེ་དྲག་རེད། འོ་འདི་ཞུ་ཡ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་གུས་པས་བསྟན་འཛིན་རྡོ་རྗེ་ཁ་ལེན་འདི་ཐོག་ཨ་ནི་སྐུ་མདུན་སྐུ་ཞབས་བསྟན་ལགས་བུ་རྣམ་པ་ཚོ་ཚང་མ་ལ་ཡང་གུས་པས་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ངས་ག་རེ་ཞུ་དགོས་ན། ཡུ་ཊུབ་པར་ཌོག་ཊར་དཀར་པོ and Himachal Pradesh. Now this time come here like for South India, Bylakuppe. འོ་འདི་ཞུ་ཡ་རྣམ་པ་ཚོ་ལ། ཨ་ནི་ང་ཡུ་ཊུབ་པར་ཌོག་ཊར་དཀར་པོ་ཉིད་ཀྱི་ཨའི་ཌི་རེད། ཡིན་གཅིག་མིན་གཅིག་མ་བརྗེད་པ་གནང་རོགས་གནང་ཞུ་ཡ། སབ་སི་ཀ་རའིབ་གང་མང་མང་ཞིག་གནང་རོགས་གནང་རྣམ་པ་ཚོ་ཚང་མ་ལ། ད་ལྟ་བར་དུ་རྣམ་པ་ཚོས་གནང་བཞག་པ་དེ་དཔེ་མི་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ། ཚང་མ་རྒྱབ་སྐྱོར་བྱས་པ་དེ་ལ་དཔེ་མི་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ། བཀའ་དྲིན་ཆེ་ཞུ་ཡ། ཨ་ནི་འདི་ཚང་མ་ལོ་ལ་ཕེབས་ཤོག་ལགས་སོ། གེམ་བཞི་པ་ལེན་པ་དེ་ཀབ་ལེས་ལེན་གྱི་ཡིན་པ། དེ་ནས་ད་ད་རེས་ཅིག་ཧ་སམ་འགྲོ་བསམ་དེ་དེ་འགྲོ་ཡ་བྱུང་མི་སྲིད་ཀན་སལ་ཆགས་སོང་། དེ་ཟུར་ལས་དེ་བྲེག་ཕ་སི་ཟ་ག་ལེན་པ། ད་དེ་ཆུ་ཚོད་ལ་ཉིན་རྫོགས་ས་ཤག་8་མི་ནིཊ་སྟབས་བདེ་ར་ད་ཨ་ལུ་པ་ར་ཊ་ཟ་ག་ལེན་པ། འོ་འདུག་སེ་རེད། གེམ་བཞི་པ་ཀམ་པི་ལེག་སི་རེད་པ་དེ། འདུག་སེ་འདུག་སེ་རེད་པ། ད་དེ་རེད་པ། འོ། འདི་ད་འདིར་ཟེར་ཨང་། ཨོ་འདི་འགྲོ་འདི་ཚོ་རྫོགས་ཚར་འགྲོ་བ་དེ་ཆུ་ཚོད་འགྲོ་གི་རེད་པ། དེ་འདིར་ཟེར་ནས་ཕ་རེ་ཇུས་ཟེར་ནས་མི་ནས་ཟེར་ནས་ང་ཚོ་ད་འདི་ཟ་ག་ལེན་འགྲོ། ཟ་ཡ་འདི་འགྲོ་གི་ཡིན་ག་ཟེར་ནས། ཨ་ལུ་པ་ར་ཊ་གཅིག་གཅིག་ཟ་ཟེར་ང་རོ་རེ་གཅིག་བྱས་ང་རང་གཅིག་ཟ་ཡ་བྱས་རེད་པ། ད་ག་འདྲ་ཡིན་ན་ཧ་གོ་མ་རེད། ད་ཟ་ན་ཧ་གོ་རེད་པ་ཞིམ་པོ་ཡིན་ན། ཨ་ནི་འོ་དེ་ན་དེ་གཅིག་ཟ་ཐུབ་ན་ད་ཟ་ཡ་རེད། རེད་རེད། ད་དེ་ཚོང་ཁང་དེ་ཡུ་ནིག་སུ་དང་། དེ་ཡུ་ནིག་སུ་ཨུང་ཇོ་སི། པའི་ཀིམ་ཏོག་གོ་ཤུ་དང་ས་ཆ་དེ། འོ་ནས་གོ་ན། པའི་ཀིམ་ཏོག་གོ་ཏུ་དང་ས་ཆ་འོ་ནས་གོ་ན། པི་ལེ་སི་ས་ད། ཨ་མ། ད་ནས་ཆེ་ཁ་ལག་ད་ནས་ཞོགས་ཇ་ལེན་པ་ཡིན་ན་ག་བ་བྱས་ཏེ་སུ་འདོད་པར་བྱེད་པ། འདི་ངའི་རིགས་ཁོའི་རིགས་ལ་ཡོད་དེ་འདྲ་མི་འདུག་བ། འདི་ཡང་ཁོ་རང་སྦྱིན་བདག་ཁོ་རང་གི་སུ་རེད་ཤག་སུ་ཁོའི་རིགས་འདི་བཟོས་ཤག་འདུག་བ། དཔེ་མ་སྲིད་ཡག་པོ་བཟོས་ཤག་བས། སྦྱིན་བདག་ཁོ་རང་ནས་དེ་འདྲའི་ཡག་པོ་འདུག་ས་ཆ་ཧོ་ན། ཤོ་པིང་ཀོམ་པི་ལེག་སི་ཟེར་དེ་དེ་ཡང་ཁ་ལག་ཕུཌ་ཀོམ་པི་ལེག་སི་ལ་ཞེས་པ། ཕུཌ་ཀོམ་པི་ལེག་སི། ཕུཌ་ཀོམ་པི་ལེག་སི་ནི་ཟ་ཡག་གི་ཀོམ་པི་ལེག་སི་ལ། རེད། འོ་དེ་རེད། འོ་དེ་ནས་གསར་པ་བཟོས་ནས་ནི་ཅིག་བསམ་ཡོད། ཨ་ནི་དེ་ལ་ག་རེ་འདུག་ཟེར་ན། འབྲུག་གི་ཁ་ལག་དེ་འདུག་ཨ་མ་ད་སི་ཟེར་ཡག་འདུག་ཨ་ལུ་པ་ར་ཊ་འདུག་ཨ་ནི་ཐབ་ཆུང་ཆུང་ལ་དེ་ཡང་ཁོ་རང་གི་འབྲུག་ཅི་ཀིན་འབྲུག་འདྲ་བོ་དང་ཨ་ནི་ཅིག་ཀོ་རི་ཡ་ཁ་ལག་འདྲ་བོ་དང་རྣམ་པ་སྣ་ཚོགས་འདུག་ར། ཨ་ནི་དེ་ནེ་པ་ལི་གི་འདུག་དེ་འདྲ་རེད་ཤག་ཁོ་ཚང་མ་རེད་འདུག་ཡག་པོ་འདུག་ས་ཆ་དངོས་གནས་ཁྱིམ་ཐོག་གོ་འདུག་ད། ཨ་མ། གནས་སྐབས་ར་འཛོམས་ཏེ་ཤོད། རེད་ཤག་དེ། ལགས་སོ། དེ་དེ་སུ། ཨོ་འདུག་སེ་ན་ནི་དེ་གང་ཟེར་ན་ད་ད་ག་རང་ཡིན་རང་རྣམ་པ་ཚོ་ཨ་ནི་གང་ཟེར་ངས་ད་ནི་དེ་ཞུ་ག་དེ་རྒྱུ་མཚན་དེ་ཁ་ཤས་ཧ་གོ་བ་མ་རེད། དེ་ཧ་གོ་ཡ་ཞིག་དེ་ཀོམ་པི་ལེག་སི་རྒྱབ་ཀོམ་པི་ལེག་སི་ཟེར་དེ་ག་རེ་ཀེམ་ཞུ་ག་ལ་ད་ལྟ་དེ་རྒྱབ་ལོགས་ཕར་ཡོད་དེ་ཨ་འདི་དངུལ་རྩའི་བཟོ་ས་དང་འདི་ཕྱོགས་སུ་ཐུག་ཡོད་རེད། ཨོ་འདི་ཞུ་ཡོད། གེ་ཊི་མ་ནས་ཡིན་དུས་ང་ཚོ་ཀེམ་ཞུ་ག་ལ་ཡར་འཛུལ་དུས་གེ་ཊི་དང་པོ་དེ་རེད་ར། གེ་ཊི་དང་པོ་ནང་འཛུལ་དུས་ཨ་ནི་གཞི་ནས་ཀོམ་པི་ལེག་སི་ཆུང་བ་དེ་མཐོང་གི་རེད། ཨ་འདི་ཟ་ཡ་བཏུང་ཡ་འདི་ཁོ་རང་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་ཞུ་ཡ། ཨ་ནི་དེ་ནང་བཞིན་གྱི་ལས་ཀ་ཕྱག་ལས་གནང་མཁན་དང་ལས་ཀ་བྱེད་མཁན་དཔེ་མི་སྲིད་ཡག་པོ་འདུག་ཨ་ཀིའུ་ཞུ་ནི་ཤག་བསམ་ཞིག་བཏང་པས་ན། འོ་ལགས་སོ། རྣམ་པ་ཚང་མ་བདེ་ཕེབས་ཤོག་བཀྲ་ཤིས་བདེ་ལེགས།